རྒྱུ་བསགས་ཡག་ནོར་བསགས་ཡག་ད་ང་ཚོ་དེ་རབ་བྱུང་བྱས་ཡོང་དུས་ཙམ་པ་ལ་ག་རེ་ཟེར་ན། དེ་ནི་འཇིག་རྟེན་འདི་བློས་བཏང་པ་ཡིན་ཟེར་གྱི་ཡོད་རེད། འཇིག་རྟེན་བློས་བཏང་ཟེར་དུས་ཁེ་དང་གྲགས་པ་རྫས་དང་ལོངས་སྤྱོད་དཔལ་འབྱོར་ལོངས་སྤྱོད་དེ་བློས་བཏང་བྱས་ནས། དེ་ནི་འདོད་པ་ཆུང་ལ་ཆོག་ཤེས་པའི་གི་ཉམས་ལེན་ནང་ལ་འགྲོ་ཡོང་དུས། དེའི་ཕྱིར་ནས་རབ་ཏུ་བྱུང་བ་ཟེར་ཚིག་དེ་རབ་ཏུ་བྱུང་ཟེར་ཡ་དེ་འཁོར་བ་ལས་རབ་ཏུ་བྱུང་བ་རེད་བ། ངེས་པར་འབྱུང་བའི་གི་བློ་སྐྱེ་དགོས་རེད། གང་ནས་ངེས་པར་འབྱུང་བ། གང་གིས་ངེས་པར་འབྱུང་བ། གང་དུ་ངེས་པར་འབྱུང་བ་གསུམ་གྱི་ཐོག་ནས་རབ་ཏུ་བྱུང་དགོས་ཀྱི་ཡོད་རེད། ད་དེ་རབ་ཏུ་བྱུང་བྱ་སོ་སོ་ཡང་ང་ཚོ་གྲྭ་པ་ཡིན་ཟེར་ལབ་དང་བཙུན་པ་བཙུན་མ་སུ་ཡིན་ན་ཡང་སོ་སོའི་ཤག་གི་སྦུག་ལ་ཡ་རྒྱུ་ཐམས་ཅད་བསགས་འཕྲོ་འཕྲོ་ཅིག་དབྱར་གོས་དགུན་གོས་སྟོན་གོས་ཟེར། སྟོན་ཁ་ལ་གོན་ཡག་གོས་ཟེར། དབྱར་ཁ་ལ་གོན་ཡག་གོས་ཟེར། ཕར་ཚུར་འགྲོ་བའི་སྐབས་ལ་གོན་ཡག་མཚན་ལ་གོན། ཉལ་བའི་སྐབས་སུ་གོན་ཡག་ཞོགས་ཀས་སྔ་པོ་ལངས་པའི་སྐབས་སུ་གོན་ཡག་ཡང་ཝོ་ཀིང་འགྲོ་བའི་སྐབས་སུ་གོན་ཡག་ཅིག་ད་དེ་འདྲ་མང་པོ་འདུག་བ། དེ་དགོས་ཡ་ཡོད་མ་རེད་གསུངས་ཡོད་རེད། རྫས་དང་འདུ་འཛི་ལོངས་སྤྱོད་ཟེར་ཡ་དེ་ཆོས་ཀྱི་བར་ཆད་རེད། བཅོམ་ལྡན་འདས་ཀྱིས་ཡང་འདོད་པ་ཆུང་ལ་ཆོག་ཤེས་པར་བྱ་བ་དེ་ང་ཡི་རྗེས་འཇུག་ཡིན་ཟེར་གསུངས་འདུག་བ། འདོད་པ་ཆུང་ལ་ཆོག་ཤེས་པ་ཟེར་ཡ་དེ་འདོད་ཆུང་ཆོག་ཤེས་ཀྱི་ཡོན་ཏན་གཉིས་དེ་ཆོས་འདུལ་བའི་གི་ཉམས་ལེན་རྩ་བ། མདོར་ན་བསྲུང་བྱ་བསླབ་བྱ་ཚང་མ་དེ་དེའི་ནང་ལ་བཞག་ཡོད་རེད། ཆོས་འདུལ་བའི་ནང་ལ། ལུང་རྣམ་འབྱེད་ནང་ལ་ཡོད་རེད་གསལ་པོ། དེ་བྱེད་དུས་ད་འདུ་འཛི་ལོངས་སྤྱོད་གསུམ་དེ་ཆོས་ཀྱི་གཡེང་བ་ཡིན་པས་སྤང་དགོས་གསུངས་པ་རེད། གཉིད་དང་སྙོམས་ལས་ལེ་ལོ་གསུམ་དེ་ཆོས་བྱེད་པའི་དགྲ་ཆེན་ཡིན་ཟེར། ད་ཞོགས་ཀས་ཆུ་ཚོད་8པ་9པ་རེད་སོ་སོ་ན་ཡང་འཁོར་ཉལ་དེ་འདྲ་འདུག་བ། དེ་ཡག་པོ་ཡོད་མ་རེད། ཆོས་བྱེད་མཁན་ཅིག་ཡོང་བ་ནས་བསམ་བློ་བཏང་ན་མཚམས་གཅིག་ནི་ང་ཚོ་མི་རྟག་པ་རེད། ག་དུས་ཤི་ཡོང་ངེས་པ་ཡོད་མ་རེད། མཚམས་གཅིག་ནི་ཆུ་ཚོད་ནམ་ཉི་མ་རི་ལ་ཤར་ས་ན་ད་རུང་འཁོར་ས་ནས་ཉལ་བསྡད་འདུག་བ། དེ་འདྲའི་མེད་པ་ཅིག་ཏོག་ཙམ་ཅིག་ཆོས་པ་ཅིག་ཡིན་ཟེར་ན་སྔ་ཙམ་ཅིག་ལངས། ད་ཆུ་ཚོད་2པ་ལ་ལངས་པ་ཡིན་ཟེར་དེ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་དེ་ལྟར་ལངས་ཀྱི་ཡོད་ན་མེད་ན་གང་ཤེས། དེ་ད་ཆུ་ཚོད་4པ་5པ་ཙམ་ཞིག་ལ་ད་ཡར་ལངས་བྱས་ནས་ཁ་ཏོན་བསགས་སྐྱབས་འགྲོ་བསགས་དེ་འདྲ་བྱས་ན་དེ་ཡག་པོ་འདུག་བ། ང་ཚོ་འཆི་བ་ནམ་ཡོང་ངེས་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེ་ཡིན་དུས་གཉིད་དེ་ཞེ་དྲག་མར་ཉུང་དུ་བཏང་དགོས་ཡ། སྤྱིར་བཏང་གཉིད་དེ་དགོས་ཀྱི་ཡོད་རེད། འཚོ་བའི་མཐུན་རྐྱེན་རེད། དེ་ཡིན་ན་ཉུང་དུ་བཏང་དགོས་ཡ། དེ་ནས་སྙོམས་ལས། སྙོམས་ལས་ཟེར་ཡ་དེ་ད་ཁོ་ར་ད་སྒྱིད་ལུག་པའི་ནང་ལ་འགྲོ་གི་ཡོད་རེད། སྤྱོད་འཇུག་ནང་ལ་སྤྱོད་འཇུག་ད་ལྟ་འདི་བརྩོན་འགྲུས་ལེའུ་ནང་ལོགས་ལ་ཡང་གཉིད་དང་སྙོམས་ལས་དེ་ཚོ་གྲས་ལ་འགྲེལ་བཤད་སོ་སོ་ཡོད་རེད། འོ་འདྲ་འདུག་བ། ཡིན་ན་ཡང་དུས་རྒྱུན་འདི་ནང་ལ་ཡང་སྙོམས་ལས་ཟེར་བའི་སྐབས་སུ་ལ་ད་ནི་དགེ་བ་སྒྲུབ་པ་ལ་ཡང་སྤྲོ་བ་མེད་པ། དགེ་བ་སྒྲུབ་པ་ལ་སྤྲོ་བ་དགོས་ཀྱི་ཡོད་རེད། བརྩོན་གང་དགེ་ལ་སྤྲོ་བའོ་ཟེར་དུས་རེད་འདུག་བ། དམིགས་པ་དགེ་བ་ལ་དམིགས། རྣམ་པ་སྤྲོ་བ་ཡོད་པ་ཅིག་དགོས་ཀྱི་འདུག་བ། མཚན་ཉིད་གཉིས་ཤིག་འོ་དེ་འདྲ་ཞིག་དགོས་ཀྱི་ཡོད། དེ་ཡིན་དུས་སྙོམས་ལས་དང་ལེ་ལོ་ཟེར་ཡ་དེ་ད་ཅིག་གི་ཆོས་སྒྲུབ་འདོད་མེད་པ། རེད་བ། ཉལ་བ། བརྙས་པ། ད་མདོར་ན་འཇིག་རྟེན་གྱི་ཆགས་སྡང་གི་སྐད་ཆ་དེ་ཚོ་བཤད་པ་ཚང་མ་དེ་ལེ་ལོའི་ནང་ལ་འགྲོ་གི་ཡོད་རེད། འོ་དེ་ཆོས་བྱེད་པའི་དགྲ་ཆེན་ཡིན། ལར་ཆོས་བྱེད་པ་ལ་བཤོལ་འདེབས་འོང་བ་མཚང་རེ་ཆེ་གསུངས་སོ། བཤོལ་འདེབས་ཟེར་ཡ་དེ་སང་ཉིན་སྒྲུབ། གནངས་ཉིན་སྒྲུབ། གཞེས་ཉིན་ཀ་སྒྲུབ་ཟེར་དེ་ལ་བཤོལ་འདེབས་ཟེར་གྱི་ཡོད་རེད་ད། བཤོལ་འདེབས་ཟེར་ཚིག་དེ། བཤོལ་འདེབས་ཟེར་ཕྱི་བཤོལ། ཕྱི་བཤོལ་ཟེར་སང་ཉིན་སྒྲུབ་ཀྱི་ཡིན། གནངས་ཉིན་སྒྲུབ་ཀྱི་ཡིན་ཟེར་དེ་ཆོས་དེ་ད་ལྟ་ཉིད་ནས་སྒྲུབ་དགོས་གསུངས་འདུག་བ། འཆི་བ་ནམ་འོང་ངེས་པ་མེད་པས་ཆོས་ད་ལྟ་ཉིད་ནས་སྒྲུབ་དགོས་པ། ཆོས་བྱེད་པ་དེ་ལ་སྙིང་ཁུང་རུས་པའི་གཏིང་ནས་སྒྲུབ་དགོས་པ། མགོ་ལ་མེ་ཤོར་བ། པང་ལ་སྦྲུལ་ཟགས་པ་ལྟ་བུ་དེ་འདྲ་གི་ཅིག་གི་གཉིད་དང་སྙོམས་ལས་སླེབས་སོང་ན་དེ་འདྲ་གི་འདུ་ཤེས་ཅིག་གི་ཐོག་ནས་ཆོས་སྒྲུབ་དགོས་ཟེར་ནས་མན་ངག་དེ་འདྲ་གསུངས་འདུག་དེ་ཡིན་དུས་ཆོས་བྱེད་པ་ལ་བཤོལ་འདེབས་ཀྱི་ཡོད་མ་རེད། བཤོལ་འདེབས་ཟེར་དུས་ཆོས་སང་བྱེད་གནངས་བྱེད། བདུན་ཕྲག་རྗེས་མ། ཟླ་བ་རྗེས་མ། དེ་རིང་གནམ་གཤིས་ཉོབ་ཏོ་རེད་ཤག་ཆོས་མི་སྒྲུབ་བསམ་པ། དེ་རིང་གནམ་གཤིས་སྐྱིད་པོ་འདུག་ཆོས་སྐད་རྒྱག་ག་འགྲོ་དགོས་འདུག་ཟེར་ཡ་རེད་འདུག་འོ་དེ་མེད་པ་བྱས་ནས་མདོར་ན་རྐྱེན་ལ་རག་མ་ལས་པ་ཅིག་གི་ཐོག་ནས་ཆོས་ད་ལྟ་ཉིད་ནས་སྒྲུབ་པ་དེ་ལ་ཆོས་བཤོལ་མི་འདེབས་པ་ཟེར་ཡོད་རེད། བཤོལ་འདེབས་ཟེར་ན་ཕྱི་བཤོལ་ལ་སོང་བ་དེ་རེད། འོ་དེ་ལ་ཆོས་བྱེད་པ་ལ་རྒྱུ་མཚན་དེ་དག་ཚང་དགོས་ས། ད་དེ་ང་རང་ཚོ་ལས་དང་པོ་པ་དང་ང་དང་ང་འདྲ་བ་ཐམས་ཅད་ལ་ཕན་གྱི་རེད་ཟེར་བྱས་ནས་ང་ཚོ་གྲོས་བྱས་པ་རེད། འོ་དེ་རེད། བགྲོ་གླེང་རེད། ད་འདི་སྐབས་སུ། གནད་འགག་གཅིག་འདུག་གནད་འགག་དེ་སུ་ལ་ཡོང་གི་འདུག་ཟེར་ན། ཐ་སྙད་མཁན་པོ། ད་ཐ་སྙད་མཁན་པོ་ཟེར་བའི་སྐབས་སུ་དཔེར་ན་གཞུང་དཔེ་ཆ་དེ་ཚོ་ལྟ་བའི་སྐབས་སུ་ལ་དེ་རང་ལ་ཡང་ཅིག་ཞེན་ཆགས་ཆེན་པོ་ཡོད་བསྡད་མཁན་དེ་འདྲ་མང་པོ་ཡོད་རེད། འོ་དེ་འདྲ་མང་པོ་ཡོད། ད་ང་རང་ཅིག་དང་འཛིན་གྲྭ་གཅིག་པ་དེ་འདྲ་ཡོད། ཡང་ངོ་ཤེས་པ་དེ་འདྲ་ཡོད། ད་དཔེ་ཆ་ཡག་པོ་ཡོད་རེད་དེ། ཡིན་ན་ཡང་དཔེ་ཆ་ལ་ཡང་དེ་ཐལ་དྲགས་ནས་ཡང་ཚད་མེད་པ་དེ་འདྲ་ཡོད་རེད། ད་དེ་འདྲ་ན་གསུངས་འདུག་བ། ཅིག་ལྟ་བ་ལ་ཁ་བསྙེས་ནས་དེ་ནི་ཆོས་སྤྱོད་ལ་ཡང་ཁྱད་གསོད་བྱེད་མི་རུང་གསུངས་པ་རེད། ལྟ་བ་མཐོན་པོ་ལ་ཡང་ཁ་བསྙེས་ཟེར་བའི་སྐབས་སུ་མང་པོ་ཞིག་ཡོད་རེད། ད་སྟོང་ཉིད་རེད་ཟེར། སྤྲོས་བྲལ་རེད་ཟེར། རང་བཞིན་གྱིས་གྲུབ་པ་ཡོད་མ་རེད། སྟོང་པ་ཉིད་རེད་ཟེར་བྱས། དེ་ལ་བརྟེན་ནས་ཨ་ནི་ཁ་འདོན་འདོན་དགོས་མ་རེད་ཟེར། ངས་དེ་རྟག་པར་ཞུ་གི་ཡོད། དེ་སྔོན་མ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ང་གཅིག་པོ་མ་རེད། ང་ཚོ་སློབ་མ་མང་པོ་ཡོད་རེད། ཚང་མ་ལ་ཡང་ཁ་འདོན་དགེ་སྦྱོར་བྱེད་དགོས་རེད། རྫོགས་པ་ཆེན་པོའི་གི་མན་ངག་ལུགས་ཀྱི་ལྟ་བ་མཐར་ཐུག་ཨ་ཏི་ཡོ་ག་གི་ཉམས་ལེན་མཐར་ཕྱིན་པ་ཡིན་ན་ཡང་ཕྱག་འཚལ་ཡ་དང་སྔོན་འགྲོ་བཏང་ཡ་ལ་ཚུར་སྤྲད་དེ་ལ་རྩ་བ་ཆེན་པོ་བརྩི་དགོས་རེད་ཟེར་གསུང་གི་ཡོད་རེད། འོ་དེ་ཡིན་ད་ཡིན་དུས་ང་ཚོ་ད་དཔེ་ཆ་མཁས་པ་ཡིན་ཟེར་ནས་དབུ་མའི་ལྟ་བ་དེ་ཚོ་བྲིས་ལ་ཞེ་པོ་ཅིག་འཆད་རྩོད་རྩོམ་གསུམ་ལ་རང་དབང་ཆུད་པ་དེ་འདྲ་ཡོད་དེ། ཡིན་ན་ཡང་ཡང་ཅིག་ཁ་འདོན་འདོན་དགོས་མ་རེད་ཟེར་ངས་དེ་ཞུ་གི་ཡོད་པ། ཁ་འདོན་འདོན་དགོས་མ་རེད། ད་ག་ནང་བཞིན་གྱི་ཚོགས་པ་སྒྲུབ་མཆོད་ལ་སོགས་པ་དེ་ཚོ་ཚོགས་དགོས་མ་རེད། ཕན་ཐོགས་ཡོད་མ་རེད། དབང་ཞུ་དགོས་མ་རེད། དབང་བསྐུར་དགོས་མ་རེད། ཁ་འདོན་འདོན་ཡག་དེ་ཚོ་བྲིས་ད་ག་དུས་ཚོད་འཕྲོ་བརླག་རེད་ཟེར་མཁན་དེ་འདྲ་མང་པོ་ཡོད་རེད། དེ་ཚོ་བྲིས་ཏེ་རྣམ་དག་མ་རེད་ཟེར་ད་འདི་གསུང་གི་ཡོད་རེད། ལྟ་བ་མཐོན་པོ་ལ་ཁ་བསྙད། དེ་ནི་ལུས་ངག་གི་དགེ་སྦྱོར་ཐམས་ཅད་ལ་ཡང་ཁྱད་གསོད་བྱེད་མི་རུང་གསུང་བ་རེད། དེ་ཡིན་དུས་དེ་ཚོ་དངོས་གནས་རེད་འདུག་བ། ཅིག་ཇི་ཙམ་གྱིས་སྟོང་ཉིད་ཀྱི་ལྟ་བ་དང་སྤྲོས་བྲལ་གྱི་ལྟ་བ། ཅིག་གི་བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཀྱི་མཁྱེན་པ་ག་ཚོད་ཅིག་མཇལ་ཡོང་ན་དེའི་ཚོད་ཀྱིས་ད་དུང་ཡང་ཅིག་གི་ལས་འབྲས་གསུང་ཡག་དང་ཅིག་སྐྱེ་བ་སྔ་ཕྱི་རེད། ལས་རྒྱུ་འབྲས་རེད། དེ་ཚོ་གྲས་ལ་རྩ་བ་ཆེན་པོ་གཙིགས་ཆེ་བ་ད་རུང་ཡོང་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཡང་དག་པའི་ལྟ་བ་རྟོགས་པ་སྔོན་དུ་འགྲོ་ཡོང་དུས་དེའི་སྟོབས་ཀྱིས་ཆོས་ཉིད་ཟད་སར་ལ་འཁྱོལ་ཡོང་བ་རེད། ཆོས་ཉིད་ཟད་སར་ལ་འཁྱོལ་ན་ཡང་ཆོས་ཉིད་ཟད་སར་འཁྱོལ་བའི་གི་རྣལ་འབྱོར་པ་དེས་ཡང་དག་པའི་ལྟ་བ་རྟོགས་པ་མཐར་ཕྱིན་ཡོང་དུས་དེ་ལ་བརྟེན་ནས། དེ་ནི་ཀུན་རྫོབ་ཏུ་རྟེན་འབྲེལ་གྱི་རྣམ་གཞག་ལས་རྒྱུ་འབྲས་ཀྱི་རྣམ་གཞག་ལ་སོགས་པ་དེ་ཚོ་བྲིས་ཏེ་རྩ་བ་ཆེན་པོ་ཡིན་པ་ལ་ངེས་ཤེས་ཚགས་སུ་ཚུད་ཡོང་དུས་ལས་འབྲས་དེ་མིག་གི་འབྲས་བུ་བཞིན་དུ་སྲུང་གི་ཡོད་ཟེར་བ་རེད། ད་ལས་དང་པོ་པ་ཐམས་ཅད་ལ་ལས་འབྲས་སྲུང་དགོས་རེད་ཟེར་དུས་ལྐུགས་པ་ཨུ་ཚུགས་བྱས་ནས་གསུང་གི་ཡོད་རེད་བ། སྡིག་པ་སྤྱོད་ཉན་མི་རུང་རེད། དགེ་བ་སྒྲུབ་དགོས་རེད། གཅིག་བྱས་ཆོག་གི་མ་རེད། གཉིས་བྱས་རུང་གི་མ་རེད་ཟེར་ནས་ཅིག་ལྐུགས་པ་ཨུ་ཚུགས་འདྲ་བོ་ཞིག་མ་གཏོགས་རྒྱུ་མཚན་ཡང་དག་མཐོང་གི་ཡོད་མ་རེད། ག་ཚད་རྒྱུ་མཚན་ཡང་དག་མཐོང་པ་ཡིན་ན་ཡང་ལས་འབྲས་ལ་ཡ་ད་ཡིད་ཆེས་ཀྱི་འབྲང་བྱས་ནས་ཅིག་རེད་བསམ་པ་ཙམ་ཞིག་རེད་མ་གཏོགས་དེ་ཇི་བཞིན་དུ་རྟོགས་པའི་གི་ཆོས་ཉིད་ཀྱི་མངོན་དུ་གྱུར་པའི་གི་ལས་འབྲས་ལ་རྩ་བ་ཆེན་པོ་དེ་མཐོང་གི་ཡོད་མ་རེད། ད་འདིའི་སྐབས་སུ་གསུངས་ཡོང་དུས། ཇི་ཙམ་སྟོང་ཉིད་རྟོགས་པའི་ལྟ་བ་དེ་དང་སྤྲོས་བྲལ་རྟོགས་པའི་ལྟ་བ་མཐར་ཕྱིན་པ་དེ་རྫོགས་ཆེན་སྐབས་སུ་ལ་ཆོས་ཉིད་ཟད་སར་འཁྱོལ་བ་དེ་རེད། རྫོགས་པ་ཆེན་པོའི་སྐབས་སུ་ལ་དེ་ནི་གཉིས་འཛིན་གྱི་རྣམ་རྟོག་དེ་ལྷན་ཅིག་ཞིག་ནས་ཆོས་ཉིད་རྟོགས་པའི་གི་ཆོས་ཉིད་ཟད་སར་འཁྱོལ་ཡོང་དུས། དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་ཚད་མེད་པའི་སྙིང་རྗེ་དེ་ཤུགས་ཀྱིས་དྲངས་ཡོང་བ། རང་བཞིན་གྱིས་བརྡོལ་ཡོང་བ་ཡོང་གི་ཡོད་རེད། རྒྱུ་མཚན་ལ་ཡིད་དཔྱོད་དགོས་ཀྱི་མ་རེད། ཉམས་སུ་མྱོང་བའི་རྟོགས་པའི་དབང་གིས་དེ་ལྟར་མ་རྟོགས་པའི་འགྲོ་བ་རྣམས་ལ་དེ་ནི་སྙིང་རྗེ་དེ་རང་བཞིན་ཉིད་ཀྱིས་སྐྱེ་ཡོང་བ་རེད། དེ་ལ་བརྟེན་ནས་དེ་ནི་ལས་འབྲས་ཀྱི་རྣམ་གཞག་ཕྲ་རགས་དེ་ཚོ་བྲིས་དེ་ལ་ཡང་གཅིག་གི་མིག་རྒྱུ་འབྲས་མིག་ལྟར་དུ་བྱས་ནས་སྲུང་བ་ལ་སྤྲོ་བ་ཡོད་པ། རང་གིས་ཀྱང་སྲུང་གཞན་ལ་ཡང་དེ་ནི་ཅིག་སྲུང་བར་གདམས་པ་ལ་སོགས་པ་ཡོང་གི་ཡོད་རེད་ཟེར་ནས། ད་འདི་ནི་མ་སློབ་དཔོན་པདྨ་གིས་ཇོ་མོ་ཡེ་ཤེས་མཚོ་རྒྱལ་ལ་ཡང་གསལ་པོ་གསུངས་འདུག་བ། དེ་ད་དབུ་མའི་སྐབས་སུ་ད་ག་རེད་བ། དེ་འདྲ་ཡིན་དུས་ཆོས་ཉིད་རྟོགས་པའི་གི་ད་ཅིག་གི་ལྟ་བ་སྟོང་པ་ཉིད་ལ་ལྟ་བ་དེ་ལྟ་སྙིང་ཤོར་ཡོང་དུས་དེ་ནས་ཆད་ལྟ་རེད་ཡོང་གི་འདུག་བ། ད་སྟོང་ཉིད་རེད། སྤྲོས་བྲལ་རེད། དེ་ལ་བརྟེན་ནས་ད་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དགེ་བ་སྒྲུབ་ཡ་ཡོད་མ་རེད། སྡིག་པ་བསགས་ཡ་ཡོད་མ་རེད། ལྷ་ཡོད་མ་རེད། དཀྱིལ་འཁོར་ཡོད་མ་རེད། རྒྱུད་ཀྱི་ནང་ལོགས་ལ་ཡ་ལྷ་མེད་དམིགས་པ་མེད་སྤྲོས་པ་མེད་ཟེར་ཡ་གི་དོན་དག་དེ་ཕྱིན་ཅི་ལོག་པར་བཀྲལ་ཡོང་བ་རེད་བ། ཕྱིན་ཅི་ལོག་པར་བཀྲལ་གྱི་ཡོད་རེད། དེ་འདྲ་ཡིན་དུས་མེད་མེད་ཟེར་ཡག་གི་ཞིག་གི་ཚིག་དེ་གཅིག་པ་ཡིན་ན་ཡང་དམིགས་པ་དང་རྣམ་པ་སོ་སོ་ཆགས་ཀྱི་ཡོད་རེད། རྣལ་འབྱོར་པའམ་རྒྱུད་ཀྱི་དགོངས་པའི་གི་དམིགས་རྣམ་དེ་དང་ད་ལྟ་གཉིས་འཛིན་ཅན་གྱི་དབུ་མའི་ལྟ་བ་ཕྲན་ཙམ་ཅིག་གི་བློ་ངོ་ལ་ཤར་བའི་གི་དམིགས་རྣམ་དེ་གཉིས་དེ་རྦད་དེ་ལོགས་ཀ་རེད། གནམ་ས་ལྟ་བུ་ཕྱེ་ཡོད་རེད། དེ་འདྲ་ཡིན་དུས་ད་འདིའི་སྐབས་སུ་ལ་ཡ་ལྟ་སྒོམ་མཐོན་པོ་ལ་ཡ་ཁ་བསྙད་ནས་དེ་ནས་རྒྱུ་འབྲས་དང་ཁ་ཏོན་དགེ་སྦྱོར་ལ་སོགས་པ་ལ་ཁྱད་གསོད་མ་བྱེད། ཨ་ནི་དེ་ཚོ་གྲས་ལ་ཡ་ཉམས་ལེན་དམིགས་ཕུག་པ་བྱེད་དགོས་ཀྱི་རེད་གསུངས་ཡོང་དུས་ཨ་ནི་ཁ་ཏོན་བསགས་དགོས་པ། སྐོར་བ་འགྲོ་དགོས་པ། ཨ་ནི་ལུས་ངག་གི་ཆོས་སྤྱོད་ཀྱི་བྱ་བ་དེ་ཚོ་གྲས་ལ་ག་ཚོད་ཡིན་ན་ཡང་དེ་དགོས་ཀྱི་ཡོད་རེད། དེ་རེད་ཡ་རེད་བ། ཇི་སྲིད་དགེ་སྡིག་ལ་ཡ། དགེ་སྡིག་ལ་འཛིན་པའི་གི་བློ་ཡོད་ཀྱི་རིང་ལ་དེ་དང་དེ་ཡིས་བསྐྱེད་པའི་གི་འབྲས་བུ་དེ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་དགེ་སྡིག་ལས་འབྲས། བླང་དོར་དེ་ཚོ་གྲས་ལ་ཡང་འཇུག་ལྡོག་མ་ནོར་བར་སྲུང་དགོས་ཡ་དེ་གལ་ཆེན་པོ་རེད་དོ། དེའི་སྟོབས་ཀྱིས་དེ་ནི་བློ་ཡང་དངོས་པོའི་གནས་ལུགས་ལ་ཐག་ཉེ་རུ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 ་འགྲོ་ཡོང་དུས་དེ་ནི་ནམ་ཞིག་ཆོས་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་ཡོང་བ་རེད། སྐྱེ་ཡོང་དུས་དེའི་སྐབས་སུ་ལ་ཨོ་ལས་འབྲས་དེ་རྩ་བ་ཆེན་པོ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཤག་སྐྱེ་བ་སྔ་ཕྱི་ལ་ཡ་གཅིག་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་གྲས་ཀྱི་གཞི་བཏིང་དགོས་ཡ་གི་རྩ་བ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་འདུག་ཟེར་དེའི་སྐབས་ལ་མངོན་སུམ་མཐོང་ཡོང་གི་ཡོད་རེད་འདུག་བ། དེ་འདྲ་ཡིན་དུས་དེ་གཉིས་ལ་འགལ་ཟླ་མེད་པ་རེད། ཆོས་ཉིད་མངོན་སུམ་དུ་རྟོགས་པ་དང་རྟོགས་ཟིན་པའི་གི་གང་ཟག་དེ་གི་ངོར་བློ་ངོར་ལ་ལས་འབྲས་རྩ་བ་ཆེན་པོ་ཡིན་པ་མཐོང་བ་གཉིས་དེ་འགལ་བ་ཡོད་མ་རེད། འོ་འདི་རེད་བ། འོ་དེ་འདྲ་ཡིན་དུས་དེ་གདམས་ངག་འདི་ཞེ་དྲག་གལ་ཆེན་པོ་རེད་འདུག་བ།